ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ཡིན། དང་པོ་གསོལ་བ་ཕུར་ཚུགས་སུ་ཞུ་རྒྱུ་ལ། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་བསྟན་འགྲོར་བདེ་སྐྱིད་སྤེལ། གཞན་དོན་ལྷུན་གྱིས་འགྲུབ་པར་མཛོད་ཟེར་ཡ་དེ་ཡིན། ཡ་ཡ། ད་དེ་རིང་འདི་སྐྱིད་འགྲོས་མི་འགྲོས་མང་པོ་ཅིག་ཞུ་ཡ་འདུག་དུས་ཚོད་གང་འཚམ་ཅིག་ལ་ཡང་ནང་ཁུལ་གྱི་སྤྱིར་དག་སེལ། མེ་དང་མེ་ཐུག་པ་ནང་བཞིན་ཞེས་ཡ་དེ་ཚོ་གལ་ཆེན་པོ། ངན་པ་སླར་གསོ། རྒྱ་གུང་ཁྲན་གྱི་ངན་ཇུས་བྱས་པའི་གཏམ་བཤད་མཁན་དོལ་རྒྱལ་ཚོགས་པ། དེ་ནས་སྤྱི་ཚོགས་དབྱེ་འབྱེད་ཀྱི་རིགས་ངན་རྐྱང་དུ་མི་ད། ང་ཚོ་མཛུབ་གུ་ལྔ་ལ་རྩིས་འབྲུ་མ་ཐོན་པ་ཡོད་མ་རེད། ད་དེ་ཚོ་བཤད་དགོས་རེད། དེ་ནས་འཇམ་དབྱངས་བསྟན་འཛིན་རྒད་པོ་གིས་ཨ་ནི་ཁོ་ཚོ་གཞི་རིམ་མི་མང་གི་པེ་ཤག་དེ་དེ་ནས་ཁོ་ཚོ་ལྐོག་ཟ་རུལ་སུངས་བྱས་པར་གསལ་བཤད་བྱས་རེད། དེ་ངས་ཁྱོད་རང་ཚོ་གསལ་བཤད་ཨེ་ཤེས་བསམ་ནས་བཤད་པ་ཡིན། ང་ཚོ་གཞི་རིམ་མི་མང་གཏན་དུ་བསྡད་ཡོད་རེད་མ་ཟད་གང་ཡང་ཉམས་རྒུད་འགྲོ་ཡོད་མ་རེད་ཞུ་ཡ་ཡིན། ཁྱེད་རང་ཚོ་བློ་བདེ་པོ་བྱོས། ང་ཚོ་གཞི་རིམ་མི་མང་དེ་བོད་གཞུང་གི་རྩ་འཛུགས་དུ་ཁྲིད་ཏག་ཏག་མ་བྱུང་བར་དུ་ང་ཚོ་བསྡད་གི་རེད། བོད་མི་ཡོངས་རྫོགས་གཞི་རིམ་མི་མང་རེད། ཁྱེད་རང་ཚོ་ཡང་གཞི་རིམ་མི་མང་གི་ནང་ལ་ཚུད་བསྡད་ཡོད་རེད། ཁྱེད་རང་ཚོ་ད་བོད་པ་ཐ་ཤལ་བྱས་ནས་འདྲ་མི་འདྲ་བྱས་བསྡད་མ་ཟད་དུ་དངོས་གནས་བྱས་ན་སྐྱབས་མགོན་དོན་གྱི་བདག་པོ་གི་མི་ཆེ་ཕྲ་ཆུང་གསུམ་ཚང་མ་ལ་དམངས་གཙོ་གནང་བཞིན་ཡོད་དུས། ང་ཚོ་ཚང་མ་གི་དམངས་གཙོ་གི་ཐོག་ལ་ལག་བསྟར་བྱེད་དགོས་ཡ་དང་། རྒྱུ་མཚན་དང་དགོས་པ་ཐོག་སུ་ནས་ཚང་མ་གི་དོ་སྣང་བྱེད་དགོས་པ་གི་དུས་ཚོད་ལ་སླེབས་བསྡད་ཡོད་རེད། ད་ད་ལྟ་རེད་དེ་ལས་ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་གི་གསལ་བསྒྲགས་ཐེངས་གཉིས་ཙམ་བྱས་ཡོད་རེད། དེའི་ནང་ནས་སོ་སོ་སྒེར་སོ་སོ་གི་འདོད་མོས་ག་རེ་ཚུན་ང་ཚོ་མ་ཐུབ་པ་མ་གསལ་བར་གཅིག་ཀྱང་མེད། གསུང་དགོས་ཡ་འབུལ་དགོས་ཡ་གང་ཡང་མེད། དེ་ནི་ཕྱི་གསལ་ནང་གསལ་གྱི་བོད་མི་མང་འབུམ་གཅིག་དང་ཁྲི་དྲུག་ཙམ་ཅིག་ཕྱི་ལོགས་ལ་ཡོང་མཁན་གསལ་གསལ་ཐིང་ཐིང་གི་བློ་བདེ་པོ་ངང་ནས་གནང་དགོས་ཡ་དང་། ད་ལྟ་བོད་དེ་བོད་མིའི་རྩ་འཛུགས་ནང་ལ་དཀའ་ངལ་གང་བྱུང་བ་དང་རྣམ་པ་ཚོ་ལ་ཞུ་མ་དགོས་པ་ཕྱི་རྒྱལ་བོད་ལ་བཅུད་བློ་མ་དགོས་རེད། ཚང་མ་ཤེས་དེ་རེད། ཡིན་ན་ཡང་ད་ང་ཚོ་བོད་སྤྱི་པའི་གི་རྩ་དོན་ལ་སྐད་ཆ་བཤད་མཁན་དེ་ཉུང་ཉུང་ཡིན་ཙང་། ཕྲན་བུ་ཅིག་བཤད་པ་ཡིན་ན་ཕན་ལས་ཅིག་འདུག་རེད་བ། ཕན་ལས་ཅིག་འདུག་འདུག་པ་གི་རྟགས་མཚན་གསལ་པོ་ཅིག་ཕྲན་རང་ཉིད་ནས་རྙེད་སོང་། ང་རྡ་ས་ལ་འགྲོ་བའི་སྐབས་སུ་ལ་མི་བརྒྱ་ཕྲག་གཅིག་ལྷག་ཙམ་ཅིག་ཐུག་སོང་། ཁོ་ཚོ་གི་རེ་འདུན་དང་ཞུ་དོན་དང་གཅིག་བྱས་ཏེ་ད་ལྟ་གི་གནས་དེ་ལ་གཅིག་ཕན་གི་ཡོད་པ་དང་གསལ་པོ་གཅིག་ང་ཚོ་ལངས་ཕྱོགས་ནོར་བ་འགྲོ་མཁན་དེ་ཚོ་ནོར་བཅོས་ཅིག་བཏང་གི་ཡོད་པ་དང་། སེམས་ཀྱི་གཏིང་ལ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་དགོངས་པ་དེ་ཏོག་ཙམ་ཅིག་དྲན་ལོང་བསྐྱར་གསོ་ཅིག་བྱས་ནས་ཕྱི་མིག་ཅིག་བལྟས་ནས་སོ་སོ་ཉིན་རེ་ཉིན་རེ་གི་ཐོག་ལ་ལྟོ་གོས་ཀྱི་བརྩིས་ན་རེད། ཉིན་རེ་ཉིན་རེ་གི་ཐོག་ལ་ལེགས་ཉེས་ག་རེ་བྱུང་ཡོད་ཟེར་ན་བསམ་བློ་གཏོང་ཡ་ཁྱད་པར་ཅིག་ཆགས་ཀྱི་ཡོད་པ་གསལ་པོ་ཅིག་རེད་ཤག་དེ་འདྲ་ཡིན་ཙང་དེ་དེ་རིང་ངས་རྙིང་མ་བསྟན་སློང་སྨྱོ་རྫུན་བཤད་པ་ཟེར་དེ་ཡིན། དེ་དེ་འདྲ་རེད། དེ་ད་ལྟ་དེ་དོལ་རྒྱལ་ཚོགས་པ་ལ་ཡིན་ད། དོལ་རྒྱལ་ཚོགས་པ་ལ་ཡིན། དེ་ལ་དེབ་དེ་ལ་མིང་ག་རེ་བཏགས་ཤག་ཟེར་ན། ལེགས་ཉེས་བདེན་པའི་རྣམ་འབྱེད། ལུང་རིགས་གསེར་གྱི་ལྡེ་མིག་ཟེར། དེབ་དེ་སུ་གིས་བཏོན་པ་རེད་ཟེར་ན། ད་བོད་མི་གཞིས་བྱེས་ལ་ཡོད་པའི་གི་ཨ་ནི་དགའ་ལྡན་ལྷན་ཚོགས་ཀྱི་གཞི་གཏན་ལ་ཕེབས་པའི་ལོ་མང་པོ་རིང་ལ་རྙོག་དྲ་དང་རྙོག་འཛིང་དང་དཀའ་ངལ་ཆེན་པོ་ཅིག་ཡོད་པའི་དེ་ལ་རྣམ་པ་ལྷན་རྒྱས་ཚང་དཀར་པོ་དཀར་པོ་ནག་པོ་ནག་པོ། གསལ་ལྷོད་མེད་པ་དྭངས་གསལ་བྱེད་ཡ་དེ་དེབ་འདི་གི་ཐོག་ཟེར་ནས་ཨ་ནི་ཁ་གྲགས་པ་དེ་འདྲས་ཀྱི་རེད་ཤག་དེ་འདྲ་ཡིན་ཙང་དེ་དགའ་ལྡན་བསྟན་བདག་ལྷན་ཚོགས། རྒྱལ་སྤྱི་དགའ་ལྡན་ལྷན་ཚོགས། དགའ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་ཟེར་དེ་དེབ་དེ་ས་ཁྲ་ཁ་ལ་གཡུག་བཞིན་འདུག་ཟེར། དོལ་རྒྱལ་ཚོགས་པ་གི་དུས་སང་ལས་དེ་གི་འདུག་བ། ས་ཁྲ་ཁ་དང་དེ་འདྲའི་མི་དགའ་ལྡན་ལ་སྤྲང་ཚར་དེ་མི་ན་གདན་ས་ལ་སྤྲང་དུས་མི་གི་བློ་འདོན་མ་བྱུང་བར་དུ་རྩིག་པ་ཁ་དང་ས་ཁྲ་ཁ་ལ་དེ་འདྲའི་གཡུག་བཞག་འདུག་ཟེར། རྣམ་པ་ཚོ་གཟིགས་སོང་བས། དེ་འདྲའི་ས་ཁྲ་ཁ་དང་རྩིག་པ་ཁ་ལ་གཡུག་བཞག་པ་དེ་འདྲའི་ ད་དེ་འདྲའི་རྫུན་བཤད་ནས་རེད་བ། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་མདུན་ལ་ཅིག་བཏོན་ནས། དེ་ཡང་སེམས་མེད་ག་པ་ཡིན་ཟེར། ད་ལྟ་མིང་ཕུལ་མི་དགོས་དོ། ད་མ་ད་གདན་ས་ནས་གྲྭ་པ་གཅིག་གིས་ལོག་བཤད་རྐྱང་རྐྱང་བཤད་ནས་ཡུ་ཊུབ་ནང་བཤད་འདུག་གི་འདུག་ཕེ་སི་བུག་ནང་ལ་བཏོན་སོང་། ད་དངོས་གནས་དྲང་གནས་མཚན་ལ་གཉིད་མ་ཆོད་པ་རེད། སྐྱབས་མགོན་རིན་པོ་ཆེ་གིས་མི་ལོ་16ནས་བཟུང་སྟེ་རྒྱལ་སྲིད་ཆོས་སྲིད་སྐྱོང་ནས་བོད་ལ་དཀའ་ངལ་ཡར་བལྟ་ན་གནམ་མར་བལྟ་ན་ས། མི་སེར་འགྲོ་ལམ་བདེ་ལམ་མེད་པའི་རྒྱ་མི་གུང་ཁྲན་དམར་པོ། ནམ་མཁའ་ལ་ཡིན་ཟེར་ན་ཁོ་ཚོ་སྦར་མོ་རྒྱག་ཐུབ་མཁན་ཡིན་ཟེར། ས་ལ་ཡིན་ཟེར་ན་སྤ་ར་ཁོང་བཟོ་ཐུབ་མཁན་ཡིན་ཟེར་མཁན་དེ་འདྲས་ཀྱི་གུང་ཁྲན་ཏང་མའོ་ཙེ་ཏུང་གིས་འགོ་ཁྲིད་ནས་དམག་ཁྱུ་དྲུག་གིས་བོད་ཟ་ཤ་དེ། ཨ་ནི་རྣམ་པ་ཚོ་བསམ་མནོ་གཏོང་དང་། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་དེ་འདྲས་ཅིག་གིས་བོད་མི་ཡོངས་རྫོགས་སྐྱོབ་ཐུབ་ཡག་གི་འགན་ཁུར་ནས་དགུང་ལོ་16གི་རྒྱལ་སྲིད་ཆོས་སྲིད་བཟུང་བ་རེད་ད། ད་ང་ཚོ་བོད་པ་ཚོ་འདམ་པ་དངོས་གནས་ད་བླུགས་ཤག་འདུག་ཁྱོན་ནས་ཧ་གོ་ཤེས་མི་འདུག་ཁ་ཅིག་དངོས་སོགས་ལ་དགྲ་བོ་གི་ངོ་རྒོལ་རྒྱག་ཟེར་ན། ད་ང་ཚོ་དེ་ལ་འཐབ་རྩོད་བྱེད་མ་ཐུབ་ནས་བོད་ནང་ལོགས་ལ་རྒྱ་བོད་ཀྱི་འཐབ་རྩོད་ག་འདྲ་བྱེད་ཀྱི་ཡིན་པ། དེ་ང་ཉམས་མྱོང་གི་ཐོག་ནས་བཤད་ཡོད། བོད་ནང་ལོགས་ལ་དངོས་གནས་བཤད་ན་ཆབ་སྲིད་ཀྱི་ལྕགས་ཐག་གིས་སྦྲེལ་ཏེ་ཡོད་པ་གི་དེ་འདྲས་ལ། ཨ་ནི་མཛུབ་མགོ་ཁ་ནང་བསླངས་ནས་བོད་རང་བཙན་གཙང་མ་ཡིན་ཟེར་ནས། ང་ཚོ་སྔར་གྱི་ལོ་རྒྱུས་ཀྱི་ཐོག་སོ་ནས་རང་བཙན་གཙང་མ་རྩོད་ན་ཆོག་རེད། ག་རེ་རྩོད་ན་ཆོག་རེད། རྩོད་ནས་ཐད་དེ་གི་ཐོག་སོ་ནས་ཁུ་སིམ་སྐྱོང་མཁན་དང་པོ་དེ་དཔལ་ལྡན་འབྲས་སྤུངས་དགོན་པ། གཉིས་པ་དེ་དཔལ་ལྡན་སེ་ར་དགོན་པ། གསུམ་པ་དེ་དཔལ་ལྡན་དགའ་ལྡན་དགོན་པ། དེ་དང་གཙོས་པའི་གི་ལྷ་ས་ལ་བཙུན་དགོན་ཁག་སྐྱ་སེར་ཕོ་མོ་སྟོང་ཕྲག་མང་པོ་གི་ངོ་རྒོལ་རྒྱག་དུས་ང་བོད་ལ་ཡོད་པའི་གི་དེ་འདྲའི་གི་སེམས་ཤུགས་རེད་བ། ཨ་ནི་དེ་ག་ནང་བཞིན་སྤུ་གུ་ཆུང་ཆུང་དེ་འདྲའི་གི་གསང་སྤྱོད་ནང་ལ་བཙོག་པ་གི་བོད་དེ་རྒྱ་མི་ཞལ་ནས་བཅིངས་གྲོལ་བ། བོད་རང་བཙན་ཐོབ་དགོས་ཟེར་ནས་བཙོག་པ་གི་གྲོས་གཞི་དེ་འདྲས་ང་མཐོང་སོང་། ཨ་ནི་སྐབས་དེ་དུས་ལ་གངས་སེང་ཚོགས་པ་ཡིན་ན་ཅིག་སེང་གེ་གངས་སེང་ཚོགས་པ་ཡིན་ན་ཅིག་ཟེར་ནས་ཡང་ཚོགས་པ་ཅིག་ཡོད་པ་འདྲ། དེ་འདྲས་ཀྱི་ཡི་གེ་བཤད་བཞིན་པ་ང་མཐོང་སོང་། གང་ལྟར་མ་ལྟར་བོད་ནང་ལོགས་ཀྱི་དཀའ་སྡུག་དེ་ཚོ་ང་ཚོ་ད་ལྟ་བརྗེད་ནས། ད་ང་ཚོ་ད་ལྟ་སྐྱིད་པོ་ཡིན་དགའ་པོ་ཡིན་ཟེར་ན་ནོར་བ་རེད། ང་ཚོ་ལ་འཛམ་བུ་གླིང་གི་སྐྱབས་བཅོལ་ནང་ནས་སྐྱབས་བཅོལ་དེ་དང་མ་འདྲ་བོ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ཉ་མོ་མ་ཟིན་པ་མ་གཏོགས་མཚོ་མཐའ་མ་བསྐོར་བ་མེད་གསུངས་མཁན་མ་དེ་གི་གོ་བ་ལེན་དགོས་དགོས་རེད། ད་ལྟ་རྒྱལ་སྤྱིའི་ཐོག་ལ་ད་ལྟ་དམག་རྒྱག་དང་རྒྱག་བཞིན་པ། དཀའ་ངལ་ཅན་གྱི་ལུང་པ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད། མི་རེ་ཟུང་གིས་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་གནམ་ས་གཉིས་འདི་ལ་དབང་བའི་གི་འཛམ་བུ་གླིང་འདི་ལ་ཞི་བདེ། བྱ་བྱིའུ་སེམས་ཅན་འབུ་ཡིན་ཚད་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཅིག་བྱས་ནས། བྱམས་པ་དང་བརྩེ་བ་གི་ཐོག་སུ་ནས་གནང་དགོས་ཡ་མ་ཟད་དམག་འཁྲུག་དང་། མི་བསད་ཁྲག་སྦྱོར་དེ་དུས་འདས་པ་རེད་གསུངས་ནས་སྐུ་མདུན་གྱིས་ཡང་ནས་ཡང་སུ་གསུངས་བསྡད་ཀྱི་ཡོད་རེད། དེ་དེ་ག་རང་རེད། ད་ང་ཚོ་བོད་པ་ཚོ་ག་རེ་སོང་རེད། ད་དོལ་རྒྱལ་དུས་སང་བསྟེན་དགོས་དགོས་ཟེར་ན་བསྟེན་དུ་འགྲིག་གི་རེད། ཁྱེད་རང་སོང་། དོལ་རྒྱལ་གྱི་ལས་ཉོན་ག་རེ་བྱུང་ཡོད་པ་དེ་འཇིག་རྟེན་འདི་ལ་བཞག་བཞག་ཡོད་རེད་མ་གཏོགས་ས་འོག་ལ་འགྲོ་ཡོད་མ་རེད། དེ་ཡིན་ཙང་དེ་རྣམ་པ་ཚོ་གི་ཡིན་ལུགས་ཚུལ་ལྡན་ཞིག་བོད་པ་ཅིག་ཡིན་པ་ཁ་ནས་རྩམ་པ་ཟ། རྩམ་པ་ཟ་མཁན་གྱི་མི་རིགས་ཅིག་དང་། གདོང་དམར་བོད་ཀྱི་ཤ་རྒྱུད་ཅིག་ཡིན་པ་ཡིན་ན། ད་ལས་ཉོན་ག་གི་ཐོག་སུ་ནས་འགྱོད་པ་ཅིག་བྱས་དག་སེལ་གྱི་ཐོག་ནས་བོད་དེ་གཅིག་ཏུ་སྒྲིལ་ཡ་ཅིག་གི་སྤྱི་སྙོམས་དེ་གནང་ཐུབ་པ་བྱེད་དགོས་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། རྒྱུ་མཚན་དེ་དེང་སང་རྒྱ་མི་མ་ཟ་ཡི་གོང་རེད། རྒྱ་མི་ཆུ་གིས་འཇིང་གི་ཡོད་རེད། ས་གིས་འཇིང་གི་ཡོད་རེད། རི་ཀླུང་གིས་འཇིང་གི་ཡོད་རེད། དེ་འདྲའི་གི་དུས་ཚོད་དེ་རྒྱ་མི་ཙམ་མ་ཟད། ཁ་ཆེ་རྒྱ་ཆེ་ལ་བྱུང་ཡོད་རེད། ཨ་རིའི་ནང་ལ་བྱུང་ཡོད་རེད། རྒྱ་ནག་ནང་གི་བྱུང་རྐྱེན་དེས་རྐྱེན་པས་རྒྱ་གར་ནང་ལ་ད་གནམ་རྡིབ་པ་རེད་ཟེར། གནམ་རྡིབ་ཡ་ག་རེ་ཡོད་མ། སྤྲིན་པ་རྡིབ་ཟེར་ཡ་དེ་ཆུ་ལོག་ཆེ་ཟབ་ཆེན་བྱས་ནས་མི་མང་པོ་ཤི་རྨས་བྱུང་རེད། དེ་ག་ནང་བཞིན་ཨ་རིའི་ནང་ལ་རླུང་འཚུབ་ཀྱིས་མི་མང་པོ་འཁོར་བ་རེད། ཕྱི་རྒྱལ་ནང་དེ་འདྲའི་མང་པོ་ཅིག་ད་རི་ཀླུང་གང་དུ་ཕྱིན་ན་ས་བདག་ཀླུ་གཉན་འཁྲུགས་ཏེ་སྐད་ཀྱི་དུས་ཚོད་དེ་སྤྱོད་ངན་དེ་སུ་གིས་བཟོས་ཡོད་རེད་ཟེར་ན། ཨ་ནི་དོལ་ཚོགས་ཀྱིས་བསླངས་ཡོང་གི་ཡོད་རེད་ད། ལྔ་མི་བདེ་བཅུ་མི་བདེ་15བཞི་མི་བདེ་ལས་ཀྱི་སློང་ཡོང་བ་དེ་ནི་རྣམ་པ་ཚོ་ཁ་བཙུམ་ནས་ ང་ལ་ཅི་བྱེད་ས་རེད། ང་ལ་ཅི་ཉན་ཉན་ཡོང་ས་རེད་བསམ་ནས་བྱས་འདུག་ན་ཨ་ནི་བོད་པ་མ་རེད་ཟེར་ཡིན། ཕྱི་རྒྱལ་མི་ལ་ངོ་སོ་སྐྱབས་བཅོལ་དགོས་རེད་བ། རོགས་པ་བྱེད་ཀྱི་འདུག་ཟེར། ཕྱི་རྒྱལ་མི་གི་སྐྱབས་བཅོལ་ཡག་གི་ངོ་སོ་ས་ཆ་དེ་ལ་སོ་སོ་ལ་བཙུགས་ས་དེ་ས་པ་ར་གང་མེད་དུས་སྐྱབས་བཅོལ་བ་རེད། ད་སྐྱབས་བཅོལ་བ་དེ་གི་དོན་དག་ཆ་ཚང་དུ་འགྲོ་དགོས་རེད་ཟེར་དུས་ན་ཨ་ནི་བོད་པ་རང་ཉིད་ཀྱིས་བྱེད་དགོས་ཡ་རེད། ཨ་ནི་གཏོར་མ་ཆུ་གིས་ཁུར་ན་འཛུམ་ཤིག་ཤིག་ལྷ་ཁང་མེ་གིས་བརྩིགས་ན་འཛུམ་ཤིག་ཤིག་བྱས་ནས་ང་རང་སྐྱིད་པོ་ཡིན་དགའ་པོ་ཡིན། ག་གེ་བྱེད་ཡ་ཡོད་མ་རེད། བོད་ནང་ལ་འགྲོ་ཡ་མེད། ཕྱི་རྒྱལ་ལ་བསྡད་ཡ་ཡིན་ཟེར་ན་ཁྱེད་རང་འགྲིག་གི་ཡོད་ཀྱི་རེད། ཁྱེད་རང་གི་མི་རིགས་ཀྱི་མི་རིགས་ནི་དེ་བོད་གངས་ཅན་ལྗོངས་ཀྱི་མི་རིགས་དེ་འཇིག་འགྲོ་ན་དེ་ཁྱེད་རང་བློ་བདེ་པོ་ཡོང་གི་ཡོད་ན། ལས་རྒྱུ་འབྲས་ལ་རུང་གི་འདུག་ན། ཚེ་འདི་ཕྱི་ལ་རུང་གི་ཡོད་ཟེར་ན་ད་གནང་དང་འགྲིག་གི་ཡོད་རེད། ད་གནང་མཁན་ཡོད་རེད། དེ་འདྲའི་མང་པོ། ད་ད་ལྟ་བསོད་རྡོར་ཟེར་ཡ་གཅིག་དང་བོད་ཁ་ཆེ་ཟེར་ཡ་གཅིག་དང་། ཨ་ནི་དེ་ནས་ཨ་ནེ་ཐ་བསོད་ནམས་ཟེར་མཁན་དེ་དང་ཚེ་བརྟན་ཆོས་སྒྲོན་ཟེར་མཁན་དེ་དང་། ཨ་ནི་ག་རེ་ཟེར། ད་ལྟ་སོ་བློ་བཟང་ལུང་རྟོགས་ཟེར་མཁན་དེ་དང་། དེ་ནས་རིམ་བཞིན་ད་སེང་གེ་དང་། ཨ་ནི་སྡིག་པ་ར་ཙ་ཟེར་མཁན་དེ་ཚོ་གཅིག་ལོང་གཉིས་ལོང་བྱས་ནས་ད་ལྟ་བར་དུ་རྙོག་གླེང་ད་ལྟ་ཡང་རྫུན་བཤད་ཧམ་པ་བཤད། ད་རྒྱུ་ར་སོང་ལ་རྒྱ་མི་གིས་པེ་ཤག་སྤྲད་དགོས་རེད་མི་སྲིད་དེ་ནི་གཞན་གང་ཡང་མ་རེད། དེ་དེ་བོད་པ་རེད། རྣམ་པ་ཚོ་ཐུགས་བསམ་གནང་ནས། ཞི་ཏེ་སི་ཅིག་གཟབ་གཟབ་བྱས་ན་ཡག་པོ་མེད་འགྲོ་བསམ་གི་འདུག་ད་འདི་ད་ཁོ་ཚོ་ནད་ཆགས་གི་ཡོད་མ་རེད། རྣམ་པ་ཚོ་འདི་ནད་མ་ཆགས་འོང་དེ། ད་དེ་ཁོ་ཚོ་གི་རྒྱལ་བ་ལྔ་པ་ཆེན་པོ་ཨ་ནི་ག་རེ་ཟེར་དགོས་རེད། བང་ལ་དེ་ཤི་རེད། ད་དེ་འདྲས་འགའ་ལོ་370་ལྷག་ཙམ་གྱི་དེ་ད་ཁོ་ཚོ་རྒྱལ་བ་ལྔ་པ་ཆེན་པོ་ཨ་ནི་བང་ལ་དེ་ཤི་རེད་ཟེར་དགོས་རེད། ཁོ་ཚོ་དེ་འདྲའི་རྩིས་རྒྱག་ཐུབ་ཀྱི་ཡོད་རེད། ད་ད་སོ་འདི་ནང་ལ་ག་རེ་འདུག་ཟེར་ན། དོལ་རྒྱལ་གྱི་ཁྲིམས་གཅོད་རྩོམ་ཟེར་བའི་གི་རྫུན་སྐུད་དོར་བ་ཟེར། དེ་གོང་ས་ལྔ་པ་དོལ་རྒྱལ་གྱི་ཁྲིམས་གཅོད་རྩོམ་ཟེར་བའི་རྫུན་སྐུད་དོར་བ། ཡང་དུས་ཕྱིས་ཀྱི་དོལ་རྒྱལ་བསྟེན་མཁན་རྣམས་ལ་གོང་ས་ལྔ་པས་བརྩམས་པ་རེད། ཅེས་དོལ་རྒྱལ་ཁྲིམས་གཅོད་ཞིག་ཡོད་པ་དེའང་གོང་ས་ལྔ་པའི་གསུང་ཡིན་མིན་གསལ་རྟོགས་ཆེད། གོང་ས་སྐྱབས་མགོན་རྒྱལ་མཆོག་14་པ་ཆེན་པོ་གོང་ས་ལྔ་པ་ཆེན་པོའི་ཕྱི་ནང་གསང་གསུམ་གྱི་གསུང་འབུམ་ཡོངས་རྫོགས་ལ་ཞིབ་འཇུག་གཙང་མ་གནང་བར། གོང་ས་ལྔ་པས་མཛད་པའི་གི་དོལ་རྒྱལ་གྱི་ཁྲིམས་གཅོད་ཟེར་བ། ཁྲིམས་གཅོད་ཟེར་བ་རིག་རྒྱུ་ཚབ་ཏུ་གོང་ས་ལྔ་པས་མཛད་པའི། ད་གོང་ས་ལྔ་པ་གིས་ག་པར་མཛད་ཡོད་རེད། གོང་ས་ལྔ་པ་གིས་དོལ་རྒྱལ་ལ་ཁྲིམས་གཅོད་བཏང་ཡོད་རེད་ཟེར་མཁན་དེ། ད་དེ་སྐུ་མདུན་གྱི་མཛད་རྣམ་ནང་མཐོང་རེད། ད་དེ་དེ་འདྲའི་འདུག་བ། དམ་མིན་དམ་སྲོལ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་རྒྱལ་བའི། སྨོན་ལམ་ལོག་པའི་བསྟན་འཛིན་འབྱུང་པོ་དེ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱོབ་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་བ་དེ་རག་ཡི་རེད་ད། ད་དེ། དོལ་རྒྱལ་གྱི་ཁྲིམས་གཅོད་རེད་པས། ད་དེ་ནས་ད་སོང་གོང་ས་ལྔ་པའི་གསུང་ཆེན་མོ། ཀུ་ལི་གོས་བཟང་། དེ་ནང་ལ་གསུང་ཆེན་མོ་དེ་བྲིས་པའི་གི་རང་སྣང་། རང་སྣང་དུ་བའི་ལས་གོས་བཟང་དུ་གསལ་པོ་འཁོད་འདུག་པ་ཁག་གཤམ་གསལ། གཤམ་གསལ་ཁྱད་འགྱུར་ལྟར་ཡིན་ཟེར། ཡང་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་དགའ་ལྡན་པའི་བསྟན་སྲུང་དུ་མངའ་གསོལ་གནང་ཡོད་ན་ནས། རི་བོ་དགའ་ལྡན་པའི་ཡོངས་ཀྱི་མ་དགོན་གདན་ས་ཆེན་པོའི་འབྲོག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་གཙོས་གདན་ས་སེ་འབྲས་སོགས་སུ་སྐབས་དེ་དུས་ནས་དོལ་རྒྱལ་གྱི་ཁྲིམས་གཅོད་ཡང་བཙུགས་ཡོད་དགོས་ལ། ད་ལྟར་བྱུང་ན་དོལ་རྒྱལ་གདན་ས་བཀྲ་ཤིས་ལྷུན་པོ་ཡོང་མ་བཅུག་པར་བརྟེན། དཔལ་ས་སྐྱ་ཡི་བདག་ཆེན་བསོད་ནམས་རིན་ཆེན་གྱིས་ གཟིམ་ཤག་གི་སྒེའུ་ཁུང་ནང་ནས་ཡར་ལག་པ་གཟེར་དགོས་པ་སོགས་བྱུང་ག་ལ་སྲིད། དེ་བཞིན་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་དགའ་ལྡན་པའི་བསྟན་སྲུང་དུ་མངའ་གསོལ་གནང་ཡོད་ན་ནི། དེ་ཡི་སྐོར་ཡང་རང་སྣང་དུ་བའི་ལས་གོས་བཟང་དང་དེ་ཡི་སྐད་ཅིག་གི་ཚད་ལྡན་ཡིག་ལམ་དུ་ངེས་པ་གསལ་དགོས་ཀྱང་ཟུར་ཙམ་མི་གསལ་བ་ག་ལ་སྲིད་ཟེར་བ་ད་དེ་ངས་དེ་ག་རང་ཚང་བཞག་གི་ཡིན། དེ་འདྲ་ཡིན་ཚར་དུས་ད་ལྟ་འདི་ཚོ་གྲངས་ཀ་དེ་ད་ཚོ་ཁོ་ཚོ་གི་དཀྲོག་གཏམ་ག་རེ་བཤད་དགོས་རེད་ཟེར་ན། དོལ་རྒྱལ་གྱི་ད་ཚོ་སེ་ར་གི་གྲྭ་པ་ཅིག་འདུག་བ། གྲྭ་པ་ཁ་བདེ་པོ་ཅིག་སྐུ་མདུན་གྱི་བཀོད་པ་དེ་དེ་ཟེར་ན་སྲང་ལམ་ཁ་དང་རྩིག་པ་ཁ་དང་ཨ་ནི་དེ་འདྲའི་ས་སྟོང་པ་མིན་ན་མེ་སོགས་ལ་ས་སྟོང་པ་ཞིག་ལྟད་མོ་ལྟ་ས་དང་སྐུ་ལྕགས་ཁ་དེ་འདྲའི་ལ་གཡུག་བཞག་འདུག་ཟེར། རྣམ་པ་ཚོ་གཟིགས་ཟེར་བའི་བརྡ་དེ་འདྲའི་གཡུག་བཞག་ལ། ད་རྫུན་རྐྱང་རྐྱང་བཤད་ནས་ད་ངོ་སོ་འགྲོ་བ་ཡིན་ཟེར་ན་ཨ་ནི་ཡག་པ་ཡོང་གི་མ་རེད་ཟེར། འོ་རྫུན་ཐ་མའི་སོ་སོ་སྒེར་ཡིན་ན་རེད། སྤྱི་ཡིན་ན་རེད། རྫུན་བཤད་ཤེས་མ་དེ་རྫུན་གྱིས་དོགས་དགོས་ཀྱི་ཡོད་རེད། རྫུན་གྱིས་དོགས་དགོས་ཀྱི་རེད། རྫུན་དང་རྐུན་མ་ཟེར་མཁན་དེ་ཚོ་ད་རྒྱ་མི་གུང་ཁྲན་མ་གཏོགས་ཡོད་མ་རེད། འོ་ད་རྒྱ་མི་གུང་ཁྲན་གྱིས་རྐུན་མ་རྒྱག་དགོས་རེད། རྫུན་བཤད་དགོས་རེད། མི་ཤ་ཟ་དགོས་རེད། རྟ་ཤ་ཟ་དགོས་རེད། དངོས་གནས་རྒྱ་ནག་ལ་སྔོན་མ་རྒྱ་མི་དང་པོ་ད་སོང་དམག་དམངས་རྒྱབ་སྐྱོར་གྱི་དེབ་ནང་ལ་རྒྱ་མིས་མི་ཤ་རྟ་ཤ་ཟ་བ་གི་ལོ་རྒྱུས་དེབ་ནང་ལ་འཁོད་ཡོད་པ་ཡོད་རེད། ག་ཟེར་ན། ཟི་ལིང་ལ་དམག་རྒྱག་སར་འགྲོ། དམག་ཉེན་ཤོར་ནས་ཟི་ལིང་གི་དམག་དཔོན་མི་ངན་པ་གཅིག་གིས་ཁོ་ཚོ་རྒྱ་མི་གཏོར་མ་འདོན་དེ་གཅིག་ཐལ་འགྱུར་སློང་ཚར་བྲོས་ཡོང་ཚར་དེ་ཨ་ནི་མི་ཤི་ན་ཤི་རྟ་ཤི་ན་ཤི་ཚང་མ་ཤ་ཟ་ནས་ཨ་ནི་དེ་ནས་མ་ཁམས་ཕྱོགས་ཀྱི་ད་ས་དེ་ད་ས་ངོ་སོ་དེ་ད་ཧོར་གངས་རྩེ་བརྒྱུད་ཟེར་ནས་མ་ད་འགྲོ་དགོས་རེད། ཧོར་ཟེར་ན་དར་རྒྱས་དགོན་པ་བརྒྱུད་ཟེར་ནས་མ་འགྲོ་དེ་ཨ་ནི་མིན་ན། བེ་རི་དགོན་པ་ཟེར་དེ་བླ་མ་དེ་དགའ་རྟགས་སྤྲུལ་སྐུ་གི་བྱམས་སྙིང་རྗེ་བྱས་ནས་ཁོ་ཚོ་ལ་ཟ་ཡ་འཐུང་ཡ་སྤྲད་ནས་དགའ་རྟགས་དགོན་པ་ལ་ཨ་ནི་རྒྱ་མི་གུང་ཁྲན་གྱི་ས་རྒྱུ་བཟུང་ནས་ཁོ་ཚོ་བཅིངས་འགྲོལ་བཏང་ཟེར་ན་ཨ་ནི་སྤྲུལ་ཐེ་གིས་གང་ཡང་བྱེད་ཀྱི་མིན་ཟེར་གསལ་ཡིག་ཁོ་རང་བྲིས་ཡོད་རེད་དེ་གཞུག་ལ་རིག་གནས་གསར་བརྗེ་བྱས་ཏེ་དེ་ཚོ་ཚང་མ་གཏོར་བཞག་རེད། རྒྱ་མིའི་ཁ་དན་ཚིག་ལ་གནས་ཀྱི་འདུག་བས། འོ་ད་ངོ་སོ་འགྲོ་ལམ་གཉིས། འགྲོ་ལམ་གཉིས་འདུག་ཐང་ལམ་གཅིག་ཟེར་གི་དེ་གི་ཐོག་ལ་འགྲོ་དུས་འགྲོ་ལམ་དེ་ད་ངོ་སོ་བཟང་ཤོས་དེ་དབུ་མའི་ལམ་མ་གཏོགས་མེད་པ་རེད། རྣམ་པ་ཚོ་མཁྱེན་སོང་ཨ། དེ་དབུ་མའི་ལམ་གྱི་དེབ་གསལ་པོ་དེ་ནི་རྒྱ་མི་གུང་ཁྲན་ལ་སྤྲད་བཞག་ཡོད་རེད། ངོ་སོ་སྤྲད་མེད་པ་མ་རེད་ད། རྒྱ་མི་གུང་ཁྲན་ལ་སྤྲད་བཞག་ཡོད་རེད། ངོ་སོ་སྲིད་ཇུས་དེ་ཡིན། རེད་བ། ཁྱེད་རང་ཚོ་ཞལ་ལ་ངོ་སོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་ཚོའི་ཆེད་ལ་ངོ་སོ་ལ་མིང་དོན་མཚུངས་པ་རང་སྐྱོང་དགོས་ཀྱི་ཡོད། འདི་དེའི་ལྷག་དེ་ལ་དེ་ལ་གཅིག་གྱུར་གཏོང་ཡ་མེད། ངོ་སོ་རྒྱ་མི་མ་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་རྒྱལ་རབས་གང་གི་ཐོག་སུ་ལ་རྩོད་བྱས་ན་བོད་ཟེར་མཁན་དེ་མཐོ་སྒང་གི་མི་རིགས་དེ་ལོགས་སུ་ཕྱེས་པ་མཚམས་མཚམས་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་ནག་ལ་དམག་རོགས་བྱས་ནས་རྒྱ་ནག་གི་རྒྱལ་ས་ཁ་ཤས་ནས་ཁྲིད་ནས་ཧོ་ན་དང་ནན་ཅིང་དང་དེ་ཚོ་ལ་ངོ་སོ་རྒྱལ་པོ་གིས་དམག་རྒྱག་ནས་ལོ་རྒྱུས་ད་ལྟ་རྒྱ་ནག་ལ་ཡོད་བསྡད་པ་རེད། དེ་ཚོ་ངོ་སོ་ལོ་རྒྱུས་མེད་པ་ངོ་སོ་རྒྱ་ཁོངས་བྱས་དེ་ལ་མགོ་བཏགས་ཞུས་ཡོད་མ་རེད། ད་ཡིན་ན་ད་ལྟ་མགོ་བཏགས་ཞུས་རེད་ཟེར་ནས་དོལ་རྒྱལ་ཚོགས་པ་གིས་ལབ་སྡོད་ཀྱི་ཡོད་རེད། ཨ་ནི། ངོ་སོ་བོད་པ། བྱ་ཁྱུང་རྣ་བ་གསོས་པའི་དུས་ཚོད་ཀྱི་རེད་བསམ་ནས་རྒྱུགས་འདུག་གི་ཡོད་རེད། ད་དེ་འདྲའི་བྱས་ཏེ་ད་ངོ་སོ་གཞུང་འབྲེལ་མང་པོ་ཅིག་གི་ཐོག་སུ་ནས་ངས་ཞུ་གི་མེད། ད་མདོར་བསྡུས་འདྲ་བ་ཞིག་བཤད་ཟེར་ན། སྐབས་16པ་གི་སྤྱི་འཐུས་དང་སྐབས་15པ་གི་བཀའ་ཤག་བཅས་ཀྱི་ཆོས་སྲིད་ཀྱི་རྩོད་མེད་རྩོད་ནས་ཟེར། ཆོས་སྲིད་ཀྱི་རྩོད་མེད་བརྩད་ནས་བོད་མི་རིགས་ཀྱི་མཐུན་སྒྲིལ་གཏོར། རྡོག་རྩ་ཆིག་སྒྲིལ་མེད་པ་བཟོས། བོད་མིའི་སྒྲིག་འཛུགས་ཉམས་རྒུད་འགྲོ་ཡག་གི་ལས་ཀ་དེ་ནི་འགོ་རྩོམ་ཟེར། མཁྱེན་སོང་བ། སྐབས་16པ་དང་བཀའ་ཤག་སྐབས་15པ་སྐབས་སུ་ལ་དེ་འདྲའི་བརྩོན་པ་རེད། དེ་བརྩོན་ནས་ད་ད་ལྟ་གཞུང་རྒྱུ་ལ་ང་རང་ཚོ་ལྔ་མི་བདེ་བཅུ་མི་བདེ། ད་ལྟ་ལོ་བཞི་ལྷག་སུ་འགྲོ་སོང་ན་ད་ལྟ་ང་ཚོ་རྙོག་དྲ་དེ་ཚོ་བསྡད་བཞིན་འདུག་བ། ཨ་ནི་ད་ང་ཚོ་བདེན་པ་བདེན་ཐོག་བཤད་དགོས་རེད་ད། ད་ལྟ་དེ་ 2024གི་སྤྱི་ཟླ་7པའི་གི་ནང་ལ། བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་སྐབས་བདུན་པ་ཚོགས་ཡིན་ཟེར། ཁེ་ན་ཌ་ལ་ཚོགས་དུས། ཧྲག་སི་ཀ་སྤྱི་འཐུས་མི་མགོ་བདུན་ཚོགས་ཞུགས་བྱས་ནས་འཚོ་བ་རང་འཁུར་བྱས་ཡོད་རེད་ཟེར་གི་ཡོད་རེད། ད་འཚོ་བ་རང་འཁུར་བྱས་ཡོད་ཟེར་ན། སྐབས་དེ་དུས་འཚོ་བ་རང་འཁུར་བྱས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་བལྟས་ན་ཁྲིམས་འགལ་རེད། དགོངས་པ་ཞུས་ནས་ཁོ་རང་ཚོ་འགྲོ་ཟེར་ན། འོ་ད་རང་བཙན་རྩོད་ཆོག་གི་རེད་ལ། དམག་གི་གྲ་སྒྲིག་བྱེད་ཟེར་ན་རྗེས་སུ་ཡི་རང་ཡོད། བོད་དང་རྒྱ་གཉིས་ཀྱི་འཐབ་རྩོད་དེ་དམག་རྒྱག་ཐུབ་ཀྱི་ཡོད་ཟེར་ན། ཉེ་བ་རེད། རྒྱ་གར་གྱི་ས་མཚམས་ཨ་རུ་ན་ཅལ་པར་དེ་ཤི་ལ་མོ་ཊ་ནང་ལ་ཉི་མ་གཅིག་གི་ལམ་ཁ་ལ་གྲོ་མོ་ནང་སླེབས་དགོས་རེད། གྲོ་མོ་ནང་ལ་དམག་ཚོགས་གསུམ་བྱས་ཡོད་རེད། དེ་ནས་འབྲས་ལྗོངས་དང་དེ་ཚོ་ལ་ཞི་བའི་ངོ་རྒོལ་བྱས་ནས་དམག་བཏང་ནས་རང་བཙན་གཙང་མ་དགོས་ཟེར་གྱི་བྱས་ཟེར་ན། ལ་ཆེན་ལ་ཆུང་ཕར་རྒོལ་དང་གྲོ་མོ་གི་སྟོད་དང་སྨད་ལ་དམག་སྒར་གཉིས་ཡོད་རེད། འོ་དེ་ཚོ་ས་ལ་ད་ངོ་རྒོལ་རྒྱག་ས་འགྲོ་རྒྱུ་རེད་ང་ཚོ། ད་ཁ་པ་ར་ཀོང་བྱས་ནས་སྤྱི་ཚོགས་དེ་དཀྲུགས་ནས་ལྷིང་འཇགས་མེད་པ་ཅིག་བཟོ་བྱ་མ་དེ་ད་རྣམ་པ་ཚོ་གཉིད་ཆོད་གི་ཡོད་ན། ང་ཚོ་རྒན་གོག་ཚོ་གཉིད་ཆོད་གི་མི་འདུག་ད་ད་སོང་དེ་འབྲུག་གུང་གི་ཅིག་ཁར་གྲྭ་པ་ཡིན་ན་ཅི་རེད། ཁོ་འབྲུག་གུང་གྲྭ་པ་ཡིན་ད་མ་རེད། ཁོ་དེ་ཡིན་གྱི་ད་ཁམས་པ་ཡིན་གྱི་རེད། ཁོ་ད་སོང་འབོ་འདེ་ལ། དགེ་བཤེས་རྡོ་རིང་ཡིན་ན་ཅིག་ཤོད་ཚེ་དེ་གི་ག་རེ་ཟེར་གི་ཟེར་ན། རང་བཙན་མི་དགོས་ཟེར་མཁན་རྒན་གོག་དེ་ཚོ་བསད་དགོས་རེད། ད་བསད་ས་ཕེབས་ཤོག་ཁྱེད་རང་ངོ་ཤེས་གི་ཡོད་ད། ཁྱེད་རང་མིང་ད་ལྟ་སྨོས་གི་མེད། ཁྱེད་རང་ཁ་ནང་ལ་ད་གང་བྱུང་མང་བྱུང་བཤད་གི་འདུག་བ། ཁྱེད་རང་དོལ་རྒྱལ་ཚོགས་པ་ཡིན་པ་འདི་ད་100%ནས་100ཡིན་པ་ང་ཚོ་བཤད་ཆོག་གི་རེད། ཁོ་མུ་མཐུད་ནས་ད་སྤྱི་ཚོགས་དེ་བརྟན་ལྷིང་བཞག་གི་མི་འདུག་དེ་ཡིན་ཙང་དེ་མི་མང་ཚོ་གི་ངོ་ཤེས་པ་བྱེད། ཨ་ནི། དོལ་རྒྱལ་ཚོགས་པ་གི་ཚོགས་གཙོ་ཡིན་ཟེར་གི་རེད། ག་ཡིན་ན་དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་ཁོ་རང་གི་ལས་ཀྱི་ལས་ཉིན་དེ་ཁོ་མི་བཟང་པོ་ཅིག་མིན་པ་དེ་ལོ་རྒྱུས་ཁོ་རང་ནས་གསལ་ཡོང་གི་རེད། ཨ་ནི་དེ་ག་རང་རེད། བཀྲ་ཤིས་དོན་གྲུབ་ཁོ་མི་དཀྱུས་མ་ཅིག་རེད་མ་ཟད་གང་ཡང་དེ་འདྲའི་ལོ་500 600གི་སྐོར་ལ་ཨ་ནི་རྒྱ་ལྔ་པ་ཨ་ནི་བང་ལ་དེ་ཤི་རེད་ཟེར་མཁན་ཁོ་ག་འདྲ་ཤེས་ཀྱི་རེད། འོ་དེ་ཚོ་ཚང་མ་བཤད་ཡོང་ཚར་གཅིག་རེད་བསམ་ནས་མི་མང་ཚོ། ཨ་ནི། ཁྱོད་ནི་ལྕགས་ཀྱི་སྒྲ་གྲགས་པའི་གཅན་གཟན་རི་དྭགས་ཕལ་ཆེར་བྲོས་ཟེར་ནས་གཏམ་དཔེ་གཅིག་ཡོད་རེད། དེ་ནས་སེང་གེ་རྣམ་རྒྱལ་གྱི་གཏམ་དཔེ་དེ་བཤད་པ་བྱས་ན། ཨ་ནི་རི་བོང་གིས་སེང་གེ་གི་སྟག་པ་དེ་ནི་རི་བོང་ལ་རྫིག་ར་བསྟོད་དེ་དེ་རི་བོང་གིས་ད་སེང་གེ་ལ་ངན་ཅིག་བྱེད་དགོས་འདུག་བསམ་ནས། ཨ་ནི་སེང་གེ་ལ་ཁྱེད་རང་ལ་ཁ་གཏད་བཅག་མཁན་ཅིག་འདུག་ཁྱེད་རང་ཉིད་རྫིག་ཟེར་གྱི་འདུག་ཨ་ནི་སེང་གེ་གིས་ག་པར་འདུག་ང་སྟོན་དང་ཟེར་ནས་ཨ་ནི་རི་བོང་གིས་ཁྲོན་པ་ལ་ཁྲིད། ཁྲོན་པ་ནང་ལ་བསྟན། སེང་གེ་གིས་མགོ་ཟིག་ཟིག་བྱས་ལྟ་དུས་ཨ་མ་ནི་ཆུ་ནང་ལ་མགོ་ཟིག་ཟིག་བྱས་ཏེ་འདྲེས་བསམ་ནས་སེང་གེ་ཁྲོན་པ་ནང་མཆོངས་པ་རེད། ང་ཚོ་བོད་པ་ཚོ་དེ་འདྲ་བྱེད་ཡ་ཡིན་པས། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ལ་དྭགས་ལ་བོད་མི་འཕྲུལ་འཁོར་12དེ་ང་ཤ་ཚ་ཚ་སྙིང་ཉེ་ཉེ། མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་དེ་ཡང་དེ་རང་དེ་ལ་རྒྱས་ཐུབ་པ་ང་དགུང་ལོ་ཡིན་ཟེར་ན་130་སོ་གྲངས་ཞུ་དགོས་ཡིན། བོད་མི་འཕྲུལ་འཁོར་12དེ་ཕར་གློད་ནས་དོལ་རྒྱལ་ཚོགས་པ་ཆུང་ཆུང་གཅིག་ལ་ཨ་ནི་ངས་ལྟ་གི་མ་རེད། ད་ངས་བློས་བཏང་རྒྱུ་རེད་ད། དེ་བཏང་ཡག་གི་རྒྱུ་མཚན་དང་ལྡན་པ་ཁུངས་ལུང་དང་ལྡན་པ་ཅིག་གསུངས་བཞག་ཡོད་པ་དེ་ད་ད་ཆ་སྐུ་ཞབས་དེ་གིས་ག་རེ་ལས་ཡོང་གི་རེད། དོལ་རྒྱལ་ཚོགས་པ་གིས་ག་རེ་ལས་ཡོང་གི་འདུག་རྒྱ་མི་གུང་ཁྲན་གྱི་སྒྲུང་རྐྱང་རྐྱང་བཤད་ནས་རྒྱ་སྐུ་ཕྲེང་15པ་དེ་ཡང་སྲིད་རྩད་གཅོད་དེ་སྐུ་ཕྲེང་རང་གི་རྒྱ་རིན་པོ་ཆེ་རང་གི་སྐུ་ཕྲེང་14པ་ལ་རང་ལ་བདག་དབང་ཆོས་ལྡན་བླ་མ་ཁག་བླ་སྤྱི་ཁག་གི་ཚོགས་ཆེན་གྱི་ཐོག་ལ་ཡིན་ན་རེད། མི་མང་གི་ཡིན་ན་རེད། འཛམ་བུ་གླིང་རྒྱ་གི་སུ་དེ་ཡིན་ན་དབང་བའི་ལམ་ལུགས་དེ་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་གི་བླ་རང་ལ་མ་གཏོགས་སྐྱབས་མགོན་རིན་པོ་ཆེ་གཉིས་ལ་མ་གཏོགས་མི་འདུག་ཟེར་ནས་ཐག་དེ་བཅད་ཚར་ཏེ་རྒྱ་མི་གཉིས་མ་ཆོད་ནས་དེང་སང་འཛམ་བུ་གླིང་ལ་སྐོར་རྒྱུག་ག་ཚོད་བྱས་ནས་ང་ཚོ་སྤྱི་ཚོགས་ནང་ག་འདྲ་གཏོར་ཡོང་གི་འདུག་འོ་དེ་ཚོ་བསམ་མནོ་ཅིག་གཏོང་དུས་དེ་རྣམ་པ་ཚོ་གི་དེབ་འདི་གཟིགས་ཡོད་རེད། དེབ་འདི་མར་ཀློག་གི་རེད་མ་ཟེར་དུས་དེ་ག་སུ་མཆོད་བཤམས་ནང་བསྒྲིགས་དུས་ནི་འགྲིག་གི་ཡོད་མ་རེད། སྐུ་མདུན་གྱིས་ག་ཟེར་དེ་བོད་དང་བོད་མི་གི་མགྲིན་ཚབ། ངས་མགྲིན་ཚབ་ག་རེ་ག་རེ་བྱས་བཞག་ག་རེ་ག་རེ་དཀའ་ངལ་བརྒྱབ་བཞག་རྣམ་པ་ཚོ་སྐུ་མདུན་གྱི་བཀའ་སློབ་དེ་འདྲ་མ་ཉན་མཁན་ཡིན་ན། མ་ཉན་མཁན་ད་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་བླ་མ་མ་བསྟེན་མཁན་ཕལ་ཆེར་ཡོད་རྒྱུ་མ་རེད། ཡོད་རྒྱུ་མ་རེད། ཡོད་རྒྱུ་མ་རེད་དེ་དུས་སང་ཡང་མི་རྒན་གོག་དེ་འདྲའི་མང་པོ་ཅིག་སྐུ་མདུན་ལ་ཁ་བཏང་མཁན་རེ་ཟུང་ཅིག་འདུག་དེ་ནས་དེ་ནང་ད་སོ་ངོ་སོ་དུང་དཀར་དབང་ཆེན་མ་ཞུས་པ་ཕལ་ཆེར་ཡོད་རྒྱུ་མ་རེད། དུང་དཀར་དབང་ཆེན་མ་ཞུས་པ་ཡོད་རྒྱུ་མ་རེད། དུང་དཀར་དབང་ཆེན་གྱི་ནང་ལ་ཐེངས་དྲུག་ནང་ལ་དེ་འདྲས་ཀྱི་འདུག་བ། སྐྱེས་བུ་གསུམ་གྱི་ལས་ཀྱི། ད་དེ་རེད་དེ་ཆ། ད་ལྟ་དེ་དུང་དཀར་དབང་ཆེན་གྱི། དུང་དཀར་དབང་ཆེན་གྱི་ནང་ལ་དེ་འདྲས་ཀྱི་འདུག་ཐེངས་དྲུག་གི་ནང་དུ་ལ་གསུངས་པ་བཞིན། སོ་ཐར་སྤོང་དང་། ཉོན་མེད་ཟབ་རྫུན་སྨྲ་ཟེར། མཆོག་གསུམ་ལྐོག་ལེན་ཁྲི་ངན་ཆང་སེར་གཏོང་ཟེར། ཉེས་དམིགས་མི་ལྟ་སྐྱོན་འདོད་མ་ལོག་དང་། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས་ཤིང་། ཚངས་སྐུད་16་མི་དགོས་ལོག་ལྟ་དང་། སེམས་མདོ་སྙིང་གི་རྩ་ལྟུང་། སེམས་དོར་སྙིང་གི་རྩ་ལྟུང་18་གསུངས་ཟེར་གྱི། འོ་ད་ལྟ་ཐེངས་དྲུག་ནང་ལ་བླ་མ་བསྟེན་དུས་བླ་མ་དེ་གི་ཡོན་ཏན། བླ་མ་དེ་གི་ལོ་རྒྱུས་དེ་ཆུང་ཙག་བཤད་ནས་ཨ་ནི་བླ་མ་དེ་ལ་དད་པ་བཞག་ཡ་དེ། ཨ་ནི་སོ་སོ་གི་བླ་མ་དེ་གི་དགོས་པའི་གི་ཡོན་ཏན་དེ་སེམས་ནང་དྲན་ནས་དུས་རྒྱུན་གཏན་ནས་དྲན་ཤེས་ལ་བརྟེན་ནས་ཨ་ནི་བླ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ། འོ་དེ་བླ་མ་བསྟེན་དུས་དེ་འདྲས་རེད། དེ་འདྲས་ཡིན་ཙང་དེ་གུས་རང་ཉིད་ཡིན་ཟེར་ན་དུང་དཀར་དབང་ཆེན་ཐེངས་བཞི་ཙམ་ཅིག་ཞུ་མྱོང་གི་བླ་མ་དེ་རྩ་བའི་བླ་མ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ཞུ་ཡ་ཡིན། དེ་འདྲས་ཡིན་ཙང་དེ་ད་དང་པོ་ངོ་སོ། དེ་འདྲས་ཅིག་རེད། ད་བླ་མ་བསྟེན་ཚུལ་དེ་དེ་འདྲས་ཅིག་རེད། ད་ད་སོང་། རེད་བ། ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་སྲུང་མཁན་དོལ་རྒྱལ་རེད། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཡིན་ཟེར་ནས་ཁོ་ཚོ་མིང་གྲགས་ཆེན་པོ་ཅིག་འདུག་ཨ་ནི་ད་འདྲ་མི་འདྲ་བྱས་པ་རེད། ད་ཁོ་ཚོ་ཚོགས་པ་མང་པོ་ཡོད་རེད། ལྷ་མིའི་སྲུང་སྐྱོབ་ཚོགས་པ་ཟེར་ནས་བཙུགས་ནས་སྔོན་མ་ད་རྙོག་འཛིང་མང་པོ་བཟོ་ཚར་རྒྱུ་རེད། ད་དེ་ཚོ་མར་འགྱངས་ན་ཡག་གི་རེད། དེ་ཡར་ཡང་བསྐྱར་རྙོག་མ་གཏིང་ལོང་བྱས་དེ་དེ་ཅི་ཡང་ཡང་བསྐྱར་ཏོག་ཙམ་ཅིག་རྒད་པོ་གི་རྒད་པོ་དང་རྒད་པོ་འདྲ་བ་ཅིག་གི་གྲྭ་པ་མ་ཡིན་པ་མི་སྐྱ་ཡིན་པ་ཨ་བུ་མི་ནག་ནང་ཐོན་འདུག་གི་དེ་ཚོ་གི་དོལ་རྒྱལ་དེ་ག་འདྲས་ཡིན་པ་ཏོག་ཙམ་ཅིག་ཧ་གོ་ན་ཡག་པོ་ཡོད་རྒྱུ་རེད་བསམ་གི་འདུག་ཨ་ནི་དགའ་ལྡན་འབྲོང་རི་བོ་དགའ་ལྡན་པ་གི་སྲུང་མ་དེ་དེ་རེད་འདུག་བ། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མའི་གཙོ་ཟེར། སྨྱོ་རྫས་མགོན་དང་རྣམ་སྲས་ལས་གཤིན་སོགས། བསྟན་སྲུང་དམ་ཅན་རྒྱ་མཚོ་མཐུ་སྟོབས་ཅན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། འོ་ད་དེ་རེད་ཤག་སྐྱེས་བུ་གསུམ་གྱི་རྣམ་གཞག་སྲུང་མའི་གཙོ་བོ་དེ་ད་དེ་རེད་ཤག་ད་ད་ལྟ་ངོ་སོ་སྲུང་མ་གཙོ་བོ་དེ་སུ་རེད་ཟེར་ན། ཨ་ནི་སྲུང་མ་གཙོ་བོ་དེ་དཔལ་ལྡན་ལྷ་མོ་དང་། གནས་ཆུང་དགྲ་ལྷ་ཆེན་པོ་རྣམ་གཉིས་གཙོས་བྱས་པའི་གི་ད་བོད་ཀྱི་ལྷ་སྲུང་མང་པོ་ཅིག་ད་སྔ་མ་བྱུང་བ་ཅིག་ཕབ་ཡོང་གི་འདུག་བ། ད་ངོ་སོ་ཅིག་བོད་ཀྱི་བདེན་མཐའ་གསལ་བ་ཉིད་དེ་ལ་ང་རང་ཚོ་བར་ཆད་ཆེན་པོ་ཅིག་ཡོང་ཡ་ཉེན་ཁ་འདུག་སྟེ། དེ་མ་ཡོང་བ་ཐ་མ་གི་གཟབ་གཟབ་བྱེད་དགོས་འདུག་གསུངས་ཞུ་ཡ་དེ་ཡིན། དེ་འདྲ་ཡིན་ཙང་དེ་ད་ང་རང་སྒེར་གྱི་དོན་དག་ནས་བཤད་པ་ཡིན་ཟེར་ན། ད་ད་ལྟ་ངན་པ་བླ་སྲོག་གི་འཇམ་དབྱངས་བསྟན་འཛིན་གྱིས་ད་ནི་ཁོ་མཐོང་དགོས་འདོད་པ་དང་ཁོ་ཚོ་གཞི་རིམ་མི་མང་གི་པད་ཤག་དེ་ཟ་ཡ་ད་ལྟ་སུ་རྒད་པོ་ཚོ་སོགས་དོགས་གི་འདུག་ཟེར། གཞི་རིམ་མི་མང་གི་པད་ཤག་འདི་ཟ་ཤག་འདི་བྱེད་ཤག་ཟེར་ནས་ངས་བཤད་རྒྱུ་མ་བྱུང་། རྩིས་ཤག་དང་དུ་སོགས་དགོས་རེད་ཟེར་མཁན་དེ་གསལ་པོ་གསལ་རྐྱང་བཤད་ཡོད། དེ་དང་དེ་ནང་བཞིན་ཨ་ནི་ང་གཞུང་ལ་ངོ་སོ་ད་སོ་རྩ་དོན་གླིང་ཟེར་ཡ་ཅིག་ཚོགས་པ་ཡང་དག་པ་ཅིག་བཙུགས་ཡོད་རེད། དེ་ནང་ལ་ང་འཛུལ་མེད། ཡིན་ན་རྩ་དོན་གླིང་ལ་རྒྱབ་སྐྱོར་བྱེད་བཞིན་ཡིན། མཐའ་མ་རྩ་དོན་གླིང་དེ་ཏོག་ཙམ་ཅིག་མར་སྦོ་ལུག་དེ་པད་ཤག་ཌོ་ལར་སྟོང་ཕྲག་30་ཚོ་གྲངས་ཀྱི་ཚོང་ཡོད་མ་རེད། དེ་ དེ་ཚོ་རྩིས་ཁྲ་དང་ག་བྱས་བྱས་ཡོད་ན་ད་གསལ་གཏུག་ཐུབ་ཡོད་མ་རེད། དེ་དག་རྩ་དོན་གླིང་ནང་ད་ལྟ་འཛུལ་ཞུགས་བྱེད་མཁན་དེ་ཚོ་ཡོད་པ་ཡིན་ཟེར་ན་ཧ་གོ་དགོས་རེད། པེ་ཤ་སྟོང་ཕྲག་30་སོ་གྲངས་དེ་ག་པར་ཕྱིན་རེད། ག་པར་བྱས་རེད། འོ་དེ་ཚོ་ང་ཚོ་སྤྱི་ཚོགས་ག་ཡིན་ཟེར་ན་པེ་ཤ་ཟེར་མཁན་དེ་ཕ་རྩིས་བུ་ལ་རྒྱག་དུས་སྒོར་མོ་1་ཡིན་ན་རྩིས་སྤྲོད་རྒྱག་དགོས་ཟེར་ཡ་དེ་བཟང་པོ་གི་སྟེང་ལ་བཤད་གི་ཡོད་མ་ཟེར། མི་དེ་གི་དེ་ཟ་ཤག་མི་དེ་གི་དེ་བྱས་ཤག་ཟེར་ནས་བཤད་གི་མེད་ཞུ་ཡ་དེ་ཡིན། རྣམ་པ་ཚོ་གི་དེ་ཟེར་རོགས་བྱེད། ཨ་ནི་ངས་བཤད་མེད། ངས་ཁྱེད་ང་བཏང་མེད་ཟེར་ནས་བཤད་ཡོད་མེད་དེ་སོ་སོ་གི་བསམ་མནོ་གཏོང་ཉེས་བསམ་གཏོང་ལོང་བསམ་གཏོང་ནས་ཨ་ནི་རྒད་པོ་འཇམ་དབྱངས་བསྟན་འཛིན་གྱིས་བཤད་བཞག་ཟེར་ཡ་ཅིག་རེད། དེ་ཁོ་དག་སེལ་གཏོང་དགོས་ཤོག་ཟེར་ན་ཕེ་སི་བུག་ཡུ་ཊུབ་སོ་སོ་ཚོགས་པ་སོ་སོ་གི་དྲ་རྒྱ་ནང་ལ་མཇལ་ཡ་ཡོད་རྒྱུ་རེད། དུས་ཚོད་ཙམ་ཞིག་ཡིན་མི་སྲིད། དག་སེལ་ཡིན་གཅིག་མིན་གཉིས་བོད་པ་ནང་ཁུལ་ལ་གཏུག་དགོས་ཡ། དགྲ་དང་རང་ཕྱོགས་བོད་ཀྱི་འགལ་བ་གང་ཡང་མ་རེད། དེ་མི་མང་ནང་ཁུལ་གྱི་འགལ་བ་རེད། འགལ་བ་དེ་ཚོ་སངས་ནས་བོད་པ་ཚང་མ་རྡོག་གཙང་མ་གཙང་རྐྱང་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཡག་གི་ཆེད་དུ་དག་སེལ་གཏུག་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་ཆུ་ཕྲན་བརྒལ་བ་མི་ནུས་ན། རེད་བ། ཆུ་ཕྲན་བརྒལ་ནས་མི་ནུས་ན་ཨ་ནི་དོན་དག་ག་འདྲས་བཤད་ཐུབ་ཀྱི་རེད། ཆུ་ཕྲན་ཟེར་མཁན་དེ་དཔེར་ན་རྒྱ་མཚོ་ཆེན་པོ་གཅིག་ལ་འགྲོ་དགོས་ཡོད་ཟེར་ན། རྒྱ་མཚོ་དེ་ལ་བརྟེན་པའི་གཅིག་གི་གྲུ་གཟིངས་གཅིག་དགོས་ཀྱི་རེད། གྲུ་གཟིངས་དེ་ལ་ལྟོས་པའི་དེད་དཔོན་གཅིག་བྱུང་ནས་དེད་དཔོན་ཡང་དག་པ་གཅིག་བྱུང་ན་རྒྱ་མཚོ་བརྒལ་ཐུབ་ཀྱི་རེད། བགྲོད་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་དེད་དཔོན་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཡོད་དོ་རེད། འོ་དེ་ལ་རྣམ་པ་ཚོ་རྣམ་གཡེང་མ་བྱེད། ད་ལྟ་དེ་ཉོན་འཇོག་གནང་རོགས་གནང་། ཨ་ནི་ད་སོང་དེ་ངན་པ་བླ་སྲོག་ཐུག་སོགས་ཀྱི་དར་ནག་འཇམ་དབྱངས་ཀྱིས་དེ་ནི་གཅིག་བཤད་ཤག་གཉིས་བཤད་ཤག་ཟེར་ནས་བཤད་རེད། ཁྱོད་རང་ཚོ་སྔ་རྒྱུན་ནས་ད་ལྟ་བཤད་དོ་རེད། ག་རེ་བཤད་ན་བཤད། གྲུབ་འབྲས་གང་ཡང་ཐོན་ཡ་མ་རེད། ཁྱོད་རང་ཚོ་བོད་པ་སྤྱི་ཚོགས་གཏོར་བཤིག་བཏང་མཁན་ཅིག་རེད་མི་སྲིད་དང་། བོད་པ་སྤྱི་ལ་ཕན་གྱི་ཡོད་མ་རེད། ངོ་སོ་གིས་ཁྱེད་རང་ཚོ་ནང་བཞིན་དུ་ཁྲིམས་ཞིབ་པ་གི་སྒོ་ལ་ཡི་གེ་བཞག་མ་བཏང་། ངོ་རྒོལ་རྒྱག་མ་བཏང་། ཡིན་ལུགས་ཁྲིམས་དང་ལྡན་པ། ལུགས་དང་ལྡན་པ། ཁོ་རྩ་ཁྲིམས་ནང་ཡོད་པ་དེ་རྩ་ཁྲིམས་ནང་འགྲོ་བཞིན་པ་ཅིག་ཐོག་ལ་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ལ་བརྟེན་དགོས་ཀྱི་ཡོད་དེ། དེ་རེད་མ་གཏོགས་ང་ཚོ་གཏུག་མ་ཆོག་པ་དང་བྱེད་མ་ཆོག་པ་མེད་པ་དེ་ད་ལྟ་དེ་ཁྲིམས་དཔོན་རྣམ་པ་ཚོ་བཞུགས་སྡོད་རེད། ཁྱེད་རང་ཚོ་སྐད་ཆ་དྲིས། རྫུན་བཤད་ན་ཕན་གྱི་མ་རེད་ད། ཨ་ནི་ཐང་བསོད་ནམས་དང་ཚེ་བརྟན་ཆོས་སྒྲོན་ཟེར་ག་དེ་ཚོ་ཞེ་པོ་བཤད་ཁ་བྱེད་ཀྱི་འདུག་གང་ཡང་བཤད་ཡ་མ། དེ་ནས་ཚེ་བརྟན་རྡོ་རྗེ་ཏོག་ཙམ་གྱི་སྡུག་ཁ་བཙུམ་ན་ཡག་པོ་ཡོད་རེད། ཁྱེད་རང་གིས་དེ་ནས་གཞི་རིམ་མི་མང་གི་ཁྲིམས་གཏུག་བྱེད་ཡ་དེ་ཨ་ནི་རྒྱ་མི་གུང་ཁྲན་ལ་དགོས་ཡ་རེད་ཟེར་དེ་དག་ས་གཏུག་གི་རེད་ད་དེ་ཚོ། ཁྱེད་རང་ནིའུ་ཡོག་ལ་ཡོད་པ། ང་རྒད་པོ་ཡོང་གི་རེད་ད། དག་ས་གཏུག་གི་རེད་ད་མ་གཏོགས་ཏོ། ཁ་བདེ་པོ་བཤད་ཡ་དེ་ལས་སླ་པོ་ཡོད་མ་རེད། དེ་དེ་ད་སོང་། ད་བོད་ཁ་ཆེ་ས་དང་། དབུས་གཙང་ནང་ནས་བསོད་རྡོར་ཟེར་མཁན་ཅིག་འདུག་ཁ་བདེ་པོ་བཤད་ར་བཤད་ནས་དུས་ཚང་གཞུང་གི་སྐྱ་ཉོག་ཀོ་ཀོ་རྐྱང་རྐྱང་བཤད་ནས་དོན་དག་གང་ཡང་མེད་པ་སྤྱི་ཚོགས་དཀྲུག་ཡ་མཐོང་མཁན་ཅིག་ཨ་ནི་ཁེ་ན་ཌ་ལ་ཡོང་མཁན། ད་དེ་ཚོ་ཚང་མ་བང་རིམ་སྒྲིག་གི་རེད་ཟེར་ན། མ་གད་སྙིགས་ཀྱི་མ་བསྡུ་བ་ཡིན་ཟེར་ན། ད་ལྟ་རྒྱ་ནག་ལ་ཆུ་དེ་ཚོ་གི་གཅིག་ལུང་པ་སོ་སོ་ནས་ཆུ་གི་གཅིག་བསྡུ་འོང་ཚར་ཏེ། ཤིང་དང་། ལྕང་མ་དང་། ཨ་ནི་གདན་དང་། མོ་ཊ་དང་དེ་ཚོ་གད་སྙིགས་ཚང་མ་ཚོགས་ཁུག་ལ་བསྡུ་ཡོང་གི་འདུག་འོ་དེ་ནང་བཞིན་ང་ཚོ་བོད་པ་ཚོ་ལ་ད་ལྟ་དེ་འདྲའི་ཆགས་དེ་ཆགས། རྣམ་པ་ཚོ་མགོ་མ་ཡིན་པ་ཅིག་ང་ཚོ་དམ་འཛིན་གཙང་མ་སྲུང་དགོས་འདི། སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པའི་ཆོས་པ་རང་ཉིད་ནི། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་རྨད་བྱུང་སྲིད་ཀྱི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཟེར་ཡ་དེ། འོ་ཡིད་བཅངས་ཟེར་ན་གཞན་དག་གིས་དགོས་ཀྱི་མ་རེད། ཨ་ནི་ཚོགས་པ་སུ་དང་སུ་ཡིན་ཟེར་ན། ལས་ཀ་ཅིག་ལས་དགོས་རེད་མི་སྲིད་དང་ཚོགས་པ་ཟེར་རྒྱུན་འདྲ་པོ་བྱས་ཟེར་ན་འགྲིག་གི་མེད་དེ། ཚང་མ་ཚོགས་པ་སོ་སོ་གི་ཡིན་ན་ལས་འགུལ་འདི་ཡོད་ས་གནང་རོགས་གནང་། དེ་ནི་ངས་ད་ཚོ་དེ་དབུ་མའི་ལམ་གྱི་ཐབས་ལམ་འདི་ཐོག་ཟེར་ནས་ང་ཚོ་ཞུ་འབོད་བྱེད་དགོས་འདུག་ཞུ་གཏུག་བྱེད་དགོས་འདུག་གོང་རིམ་བང་རིམ་སྒྲིག་ཡོང་དགོས་རེད། དེ་ལ་རྒྱབ་སྐྱོར་ཡོད། ཡང་རྒད་པོས་གི་གཏམ་བཤད་བྱེད་དགོས་ན་དབུ་མའི་ལམ་གྱི་ཐོག་ལ་གཏམ་བཤད་བྱེད་ཀྱི་ཡིན། གཏམ་བཤད་འབྲས་བུ་ག་རེ་ཐོན་ཡོད་པ། ལེགས་པའི་ཉེས་འགོག་ག་རེ་བྱས་ཡོད་པ་ཕྲན་བུ་ཅིག་ཤེས་ཀྱི་ཡོད། ཞེ་དྲག་ཞེ་དྲག་ཏུ་ཤེས་ཀྱི་མེད། དེ་ཚོ་ཅིག་གནང་ན་ཡག་པོ་འདུག་གཙོ་ཆེ་ཤོས་སྐུ་མདུན་གྱི་བཀའ་སློབ་དེ་ཚོ། སྐུ་མདུན་གྱི་བཀའ་སློབ་སྙིང་བསྡུས་དེ་ཚོ། ད་བོད་པ་ཚོ་སེམས་ནང་ཅིག་བཞག་ན། སྔ་མོའི་ང་ཚོ་དང་པོ་སླེབས་དུས་ག་འདྲ་བྱུང་ཤག་དེ་ད་ཚོ་བཀའ་སློབ་འདི་ནང་ལ། 66་ནས་བཟུང་སྟེ། 95་བར་དུ་ཡོད་རེད། ད་འདི་ནང་ལ་སྐུ་མདུན་གྱིས་གནང་བཞིན་པ། འོ་ད་སྐུ་མདུན་གྱིས་གནང་བཞིན་པ་དེ་ཚོ་ཚང་མ་བརྗེད་ནས་ད་ལྟ་དོལ་རྒྱལ་ཚོགས་པ་གི་སྐུ་མདུན་ལ་རིགས་ཚོགས་མ་བཟུང་བར་དུ་ཞོ་བོ་འགའ་ལས་ཀྱི་འདུག་རིགས་ཚོགས་བཟུང་འདུག་མི་འདུག་སྐུ་མདུན་གྱིས་ད་ལྟ་འགྱུར་བ་ཁྱོན་ནས་མེད་པ་གནང་འདུག་ཞོ་རེ་རྣམ་པ་ཚོ། དེ་བྱས་ཏེ་ཨ་མཆོག་ཀྲག་ཀྲག་མ་བྱེད་རོགས་བྱེད། ཚང་མ་གིས་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ངོ་སོ་ཚིག་རེ་སུ་ཡིན་ཟེར་ན། སྤྱི་ཚོགས་ལ་ཕན་པའི་གི་བྱ་བ་བྱེད་མཁན་གྱི་ཚོགས་པ་ཡིན་ན་རེད། ཚོགས་ཆུང་ཡིན་ན་རེད། སྐྱིད་སྡུག་ཡིན་ན་རེད། ཚང་མ་ལ་རྒྱབ་སྐྱོར་ཡོད། མཐུན་ལམ་ཡག་པོ་གནང་རོགས་གནང་། ཐུགས་རྗེ་ཆེ།